ཧའི། ཚང་མ་ལོ་ལ་བརྙན་ཐུང་གཟིགས་ག་སླེབས་མཁན་གསར་པ་རྙིང་པ་ཚང་མ་ལོ་ལ་ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་རིང་ཉིན་མོ་དེ་ཨ་ནི་ཉི་མ་བརྙན་ཐུང་གཉིས་པ་དེ་ཆགས་བསྡད་ཡོད་ར། ཅོ་ཅོ་དེ་སླེབས་པ་ནས་བྱས། ཨ་ནི་ང་ཡང་ད་རིང་ཆམ་པ་ཚང་མ་དཔེ་ཡག་པོ་དྲག་ཤག་སྐད་དེ་ག་དེ་ཤག་ཞེ་པོ་ཚང་མ་དཔེ་ཡག་པོ་དྲག་ཤག་ར། ཨ་ནི་ང་ཚོ་ད་རིང་ག་པར་འགྲོ་ཡ་ལབ་ན། རྩེད་མོ་རྩེ་ས་འགྲོ་ས་ཆ་གསར་པ་ཅིག་འགྲོ་ཡ་ར། ཨ་ནི་ད་ཕ་གི་ལ་སླེབས་ནས་ཡང་ནང་ལོགས་ལ་ཊི་ཀེ་ཊི་དེ་ཚོ་རག་ཡ་ཡོད་མེད་དེ་ཚོ་ཚང་མ་ད་ལྟ་ཧ་གོ་རྒྱུ་རེད། ཨ་ནི་ས་ཆ་གསར་པ་རེད། ཨ་ནི་འོ་དེ་ཨ་ནི་ཁྱོད་ཚོ་ཚང་མ་སྟོན་དགོས་བསམ་སོང་། འོ་དེ་འདྲ་ཡིན། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད་ལབ་ཡིན། ཨའི། ད་རིང་ཌི་རེ་སི་ཨབ་ཌི་རེ་སི་ཨབ། ཌི་རེ་སི་ཨབ་དེ་ག་འདྲ་འདུག་ང་གཉིས་མེ་ཅིང་ཆགས་ཤག་གཅིག་པ་གཅིག་རྐྱང་ཆགས་ཤག་དེ་ཐོག་ལ། མོ་ཌེ་ལིང་བྱེད་ནི་གཅིག་ཤོད་ད། ད་རིང་ཌི་རེ་སི་ཨབ་དེ་ཚོ་ཡག་པོ་ཅིག་སྟོན་ད། ཨའི། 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 ཌི་རེ་སི་ཨབ་དེ་འདི་རེད་ལབ་ཡིན་ད། ཌི་རེ་སི་ཨབ་འདི་རེད་ཅེས། ཌི་རེ་སི་ཨབ་འདི་རེད་ལེ། ཡ་ལ་ཇོན། ཡ་ཨ་ནི་རྣམ་པ་ཚོ། དེ་རིང་ང་གཉིས་དེ་ལ་འགྲོ་ཡིན་པ་ག་རེ། ཨུ་ཏྲ་རེག་ཨུ་ཏྲ་རེག་ལ་འགྲོ་ཡིན། ཨུ་ཏྲ་རེག་ཅི་ཤའོ་འགྲོ་མྱོང་ཕར་ལ་ད་དེ་མོ་ཨ་ཅེ་སྤུན་ཀྱག་སླེབས་འདུག་དེ་ལ། ཐེངས་མ་དང་པོ་ཆགས། འོ་འདི་སླེབས་འདུག་ད་ང་གཉིས་ད་འགྲོ་ད་དེ་སྔོན་ནས་ཐེངས་མ་གཅིག་འགྲོ་ཡིན་པ་ཡིན་ནའི་ས་ཆ་དེ་ངོ་ཤེས་མ་སོང་ར་ཡ། ཕར་ལ་ད་དེ། ཕར་ལ་ད་དེ། གེམ་རྩེ་ས་ཞིག་འདུག་ར། གེམ་རྩེ་ས་དེ་ཡ། གསར་པ་རེད། ད་ང་གཉིས་གསར་པ་ཆགས་འདུག་ར་ཡ། གང་དེ། འདི་ལ་འགྲོ་ཡིན་པ། མོ་ཅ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 ོ་སླེབས་ད་འང་མཉམ་དུ་ལ་འཆམ་ག་འཆམ་ག་འཆམ་ག་འགྲོ་ཡ་ཅོ་འང་འདི་ཆགས་འགྲོ་འདུག་ར། འདི། རྣམ་པ་ཚོ་ལ་ནི་སྟོན་ཡིན་འདི་བྱེའོ། བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད་ཡ། ཨ་ནི་ཡིན་གཅིག་འོག་ལ་ཡ་ཁྱེད་ཚོ་ཐེངས་མ་དང་པོ་ལྟ་ཡོད་ན་ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་བི་ཌི་ཡོ་ཡག་པོ་མཐོང་སོང་ན་ལའིཀ་སྤྲད་དྲན་པ་མ་བརྗེད་རོགས་གནང་ལ། འོ་དེ་ལ་ཡིན། འོ་འདི་ལ་ཡིན། ད་ཐེངས་སྔོན་ནས་ང་གཉིས་ཟླ་བ་ཁ་ཤས་ཤིག་ང་ཡི་ལས་ཀ་དེ་བྱེད། མོ་ཡི་ལས་ཀ་དེ་བྱེད་ན་ད་ལས་ཀ་བྱེད་འགོ་བཙུགས། མོ་ཡི་མཉམ་དུ་ལས་ཀ་བྱེད་འགོ་བཙུགས་རོགས་ཡ། ང་གཉིས་ཆ་ལས་ཀ་འགྲོ་དེ་ར་ནི། འོ་འདི་ལས་ཀ་འགྲོ་དེ་ར་ནི། དུས་ཚོད་རག་མི་འདུག་དུས་ཚོད་དེ་དུས་ཚོད་དེ་ཟེར་རོགས། འོ་འདི་ད་དེ་ཟེར་ལ་དེ་མུད་ལེགས་མི་འདུག་ཨ་ལྷོད་ལྷོད་ཞིག་ཡོད། འོ་འདི་ ད་ལྟ་གུང་སེང་ཉི་མ་བདུན་ཕྲག་གཉིས་ཟེར། ཨ་འདི་ནང་ལ་བརྙན་ཐུང་མང་པོ་བཟོ་ཡ་ཡིན་ལ་ཡིན། ད་མོ་བརྙན་ཐུང་མང་པོ་བཟོ་ཡ་ལ་སོང་འདི། ད་ལྟ་ཡི་དེ་ཆོག་རོགས། དེ་ལྟོ་བའི་འགྲོ་དེ་ད་ངའི་སྣ་བོ་གཅིག་སྟོན་ད། རྟིང་མ་བར་དུ། སྣ་ཁུང་སྔོ་རྒྱག་དེ། མོ་དེ་སྔོན་ཉི་མ་ཁ་ཤས་ཆམ་པ་ཕོག་ས། ཆམ་པ་ཕོག་སྣ་ཆུ་སྣ་སོགས་དཔེ་ཐོན་སོང་འདི། སྣ་བོ་ཚང་མ་པགས་པ་བཤུས་དེ་ཤོག་འོ་འདི་རེད། དེ་ན་ད་དྲག་ཤག་ད། འོ་འདི་རྣམ་པ་ཚོ་སྟོན་དེ་ཆོག་ང་ར། མགྲོན་པོ་མདུན་ལ་བཏང་ཤག་ར། ང་གཉིས་དེ་བརྙན་ཐུང་བཟོས་དེར་དེ་མགྲོན་པོ་སེམས་པ་སྐྱོ་ཏོག་འགྲོ་དེ་ཤག་ད་ད་དེ། མགྲོན་པོ་སེམས་པ་སྐྱོ་ཏོག་འགྲོ་དེ་ཤག་མིག་འོ་དེ་ནས་རེད། འོ་ཡ། ད་ང་ཚོ་དེ་ལམ་ཁ་ཁོ་རོ་སི་དེ་ཡོད་ལ་ཡིན། ངའི་ནང་གི་ས་ཆ་འདིར་ད། ཁྱེད་ཚོ་ཡ། ཨམ་སི་ཊར་ཌམ་ལ་འཁྱམ་འཁྱམ་ལི་ར། དེ་ནི་འདྲི་དེ་ཁྱོན་ནས་མ་བྱེད་མ་དེ་དམའ་བོ་ཡོད་ས་ཞིག་ད། དེ་ག་ལ་གོམ་པ་རྒྱག་ནས་འགྲོ་ཡ་ཡོད་མ་རེད་ད། ལྕགས་རྟ་འགྲོ་ས་རེད་ཨ། དེ་ག་གོམ་པ་རྒྱག་འགྲོ་ར་ལྕགས་རྟ་བཏང་ངེ་དུ་བ་ག་ཅི་མི་དེ་ཚོ་དཔེ་དེ་ཡོད་ཁ་ལ། མཁྲེགས་པོ་ཡོད་རེད་ལེ། རླུང་ཚ་བོ་འགྲོ་བྱེད་ཡ། ཏི་ལིང་ཏི་ལིང་འགྲོ་ཞེ་ན་ཚ་ཏོག་པོ་འགྲོ་བྱེད་རོ། དེ་དེ་ག་གོམ་པ་རྒྱག་ཡ་ཡོད་མ་རེད། ལས་ལས་ང་ཚོ་འགྲོ་དེ་རེད། ང་ཚོ་ཟོར་ནས་འགྲོ་དེ་ཡོད་དེ། དེ་ན་ལམ་ཁ་མི་འདུག་འོ་འདི་ཟོར་ནས་འགྲོ་དེ་ཡོད། ཡ་མ་ལྟ་ཡི་དེ་བཞིན་མི་འདུག་ཟམ་པ་གསར་པ་དེ་རེད་ལེ། ཟམ་པ་གསར་པ། ག་འདྲ་གསར་པ་ཟེར་ཤི། རྙིང་པ་ཕར་དོ། དེ་གསར་པ་དེ་རེད། ད་ང་གཉིས་ཅིག་ཨེ་རི་ཡ་ཡོད། འོ་འདི་ག་ཅིག་ཆུ་ཆེ་ཤོས་དེ་རེད་ལེ་དེ། དེ་ཆུ་དེ་ཡང་དེ་རྒྱ་མཚོ་ཨ་ཆུ་མ་རེད་ད། རྒྱུག་ཆུ་རེད། རྒྱུག་ཆུ་དེ། རྒྱུག་ཆུ། རྒྱུག་ཆུ་ལེ་འོ་རོང་དེ། ཨམ་སི་ཊར་རི་ཝར། ཡེར་ཀ་ཨ་གནམ་གཤིས་དེ་ཚ་བོ་ཅིག་ར་ཨ་འདི་ནང་མཆོང་འགྲོ་གི་ཡོད་ང་ཚོ། ཚ་བོ་འགྲོ། ད་རིང་ཉི་མ་མི་འདུག་ད་ནས་དྲོད་འདུག་ད། འདི། ཨ། དེ་འོ་ཚང་མ་གྲུ་གཟིངས་རེད་ལེ། གྲུ་གཟིངས་ག་རེ། རིང་པོ་བཟོ་དེ་དེ་འོ་འདི་ད་འོ་འདི་བཏང་ས་རེད། ད་ བཏང་ན་འགྲིག་གོ་ད། གཅིག་གཉིས་གསུམ། དེ་ད་ཁོ་གཉིས་ཡང་མེ་ཅིང་ཆགས་ཏེ་ཤི་ནུ། ཅོ་ཅོ་ཅི་ཌྲེས་ཨབ་དེ་རེད་ཆེ། ནུ་ད་རིང་ཐོག་ལ་ཚ་བོ་ཆགས་འདུག་ད་ཀོཊ་གོན་ན་ང་དང་མེ་ཅིང་ཆགས་འདུག་ཀོཊ་ཕུད་ན་ཅོ་ཅོ་དང་མེ་ཅིང་ཆགས་འདུག་དེ་རོ་དེ། ཕོ་གསར་རྫིག་པོ། ཕོ་གསར་རྫིག་པོ་གཉིས་ནེ་དར་ལེན་སླེབས་ཡོད་རེད་ཆེ། ཨེ་གཅིག་ཛས། གར་ཚང་མ་ས་ལ་ཛས། Journey start from here. ད་ལྟ་བ་ནས་བྱེད་འདུག་གི་སི་ཊེ་ཤན་ལ་ཁོ་ད་ད། སྣའུ་སྔོ་རྒྱག་ཞིག་ང་ཆེ་ཆམ་པ་རྒྱག་སྣའུ་ཚང་མ་པགས་པ་ཕུད་དུ་ཞིག་ཁ་རེ་ཁ་ས་འཛིན་པོ། དེ་ང་གཉིས་དེ་སླེབས་དགོས་ས་ལ་སླེབས་མ་སོང་ར། ག་ལེ་རེད། ཞབས་འདྲེན་ཤར་ང་ཚོ། ང་ཚོ་ད་ལྟ་དེ་ཊེན་ནང་ལ་སེན་ཊར་ད་ཨུ་ཏི་རེ་སེན་ཊར་དེ་སླེབས་སོང་ར། དེ་ནས་ཡང་བཱས་ནང་འགྲོ་གི་ད། བཱས་དེ་ནོར་རྒྱུ་འགྲོ་དེ་ཤི། བཱས་ཡ་ཡར་འགྲོ་ཉིན་ལ་མ་འགྲོ་ཅེ་མར་འགྲོ་ཉིན་ཨོ་པོ་ཟིཊ་ཌའི་རེག་ཤན་ལ་འགྲོ་དེ་ད། ཨ་ནི་ང་ཚོ་གྲོང་གསེབ་འགྲོ་ཞིག་འདུག་དེ་ལ་མར་བབས་ཡིན་པ་ད་བཱས་སྒུག་སྡོད། ཨ་ནི་དེ་ག་དུག་ལོག་བད་ནོར་ཞིག་ད་རིང་ཞོགས་པ་གྲང་མོ་ཡོད་སྐྱོ་འགྲོ་ཞིག་འདུག་ར། ད་དེ་འདྲ་གོན་ལེ་ར་ཡང་ཚ་བ། ཡ་ཚ་བ་དོ། འོ་འདི་ལས། ཨོ་རྒྱབ་ཐུག་འདུག་ཡིན་ན་ཡང་གལ་མི་འདུག་ས་ཆ་གསར་བ་ད་འདི་ལ་ཧོན་འདུག་ཚང་མ་གསར་བ་གསར་རྐྱང་རེད། རྩེད་མོ་རྩེ་ས་དེ་ཡང་ང་ཚོ་ད་རིང་འགྲོ་ར། ཡག་པོ་བྱོས་ན་འགྲིག་ས་རེད་ཀྱང་དེ་འདྲས་ཅིག་འགྲོ་ལ་ཆོ་མི་དགོས་བྱོས་སོང་ད་ཡོད་ལུང་ས་རེད་ཤི། ཨ་ནི་ཚང་མ་ལ་མཉམ་དུ་སྟོན་ཡིན་དུ་ཆི་བོ། ཡ་ད་ང་ཚོ་ཨུ་ཏི་རེག་ཚོ་བཱས་ནང་ཐག་རིང་པོ་སླེབས་ཡིན་པ། ད་གཞི་ནས་སླེབས་སོང་གེམ་རྩེ་ས་ལ། གེམ་རྩེ་ས་ལ་གཞི་ནས་སླེབས་སོང་ལེ་དེ། གེམ་རྩེ་ས་དེ་ཆེ་ཏོ་ཁའོ་ཤི་ཏོ། ཊི་ཀེ་ཊི་ད་ཊི་ཀེ་ཊི་མར་ཐི་ག་རེ། གེམ་ག་རེ་ཡོད་མེད་རེད། གེམ་ལོག་ལོག་ལ་པེ་ཤ་ལོག་ལོག་རེད་ཤག Paris versus Netherlands, Holland. སོགས་ཏུ་སོགས་ཅི་ཡར་ལ་ཟེར་མོ།